བོད་རབ་བྱུང་2147་རབ་གནས་ཆུ་བྱི་ལོ་གནམ་ལོ་གསར་དུ་བཞད་པའི་དུས་བཟང་ནི། རང་རེའི་བླ་ན་མ་མཆིས་པའི་མགོན་སྐྱབས་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཞབས་པད་ཁྲི་ལོར་བརྟན་གྱུར་ཅིག། གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་སྐུ་ཁམས་བཟང་བ་དང་། བདེ་སྐྱིད་ཕུན་སུམ་ཚོགས་པ། ཅི་བསམ་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་བ་དང་ཆབས་ཅིག། ང་ཚོ་རྒན་གཞོན་ཚང་མས་ཁྲི་ཀ་ཆོས་ལུགས་ཀྱི་གནས་ཡུམ་དོར་ཏེ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གོང་ནས་གོང་དུ་འཕེལ་བའི་སྨོན་འདུན་ཡང་ཞུ། ཨ་དགའ་ས་གནས་བོད་ཡིག་སློབ་གྲྭ་ནས་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ།